པ། ལེའུ་18། ལེའུ་18ཡོད་པ་ལས། ད་ལེའུ་ཕྱི་མ་བརྒྱད་ཀྱི་དོན་དམ་བདེན་པ་བརྗོད་བྱ་གཙོ་བོ་དང་། ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ཀྱི་ནང་དུ་བདེན་པ་གཉིས་བརྩམས་ནས་བཤད་ཡོད་རེད་ཟེར། མགོན་པོ་ཀླུ་སྒྲུབ་ཀྱིས། སངས་རྒྱས་རྣམས་ཀྱི་ཆོས་བསྟན་པ། བདེན་པ་ཉིད་དུ་ཡང་དག་བསྟན། གང་ཞིག་ཀུན་རྫོབ་བདེན་པ་དང་། དེ་བཞིན་དམ་པའི་དོན་ནི་བདེན་པའོ། གསུངས་པ་ནང་བཞིན་བདེན་པ་གཉིས་གསུངས་པ་རེད། དེ་གསུངས་དུས་ད་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་པ་འདྲ་བོ་དེ། བསྟན་བཅོས་400པ་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་དང་མཐུན་པ་བརྩམས་པ་ཡིན་དུས། འདི་གི་བརྗོད་བྱ་ཡང་བདེན་པ་གཉིས་ཡིན། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས། དེ་ཡིན་དུས་ད་གཙོ་བོ་དོན་དམ་བདེན་པ་དེ་བཤད་དགོས་ཀྱི་ཡོད་རེད། ཡིན་ན་ཡང་དོན་དམ་བདེན་པ་བཤད་པའི་སྔོན་དུ་ཀུན་རྫོབ་ཀྱི་གནས་ཚུལ་ཧ་གོ་དགོས་པ་ཡིན་དུས། ཨ་ནི་རབ་བྱེད་དང་པོ་བརྒྱད་ཀྱིས་ཀུན་རྫོབ་བདེན་པ་བཤད། དེའི་ནང་ནས་དང་པོ་རབ་བྱེད་དང་པོ་བརྒྱད་ཀྱི་ནང་ནས་རབ་བྱེད་བཞི་དེ་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དེ་ནས་ཐ་སྙད་དུ་གཙང་བདེ་བདག་རྟག་ཏུ་འཛིན་པ་ཟེར་གྱི་ཡོད་རེད་བ། མི་རྟག་པ་ལ་རྟག་པ་འཛིན། མི་གཙང་བ་ལ་གཙང་བ་འཛིན། བདག་མེད་པ་ལ་བདག་འཛིན། དེ་ནས་སྡུག་བསྔལ་བ་ལ་བདེ་བ་འཛིན་བསྡད་པ་ཞིག་གཙང་བདེ་བདག་རྟག་ཏུ་འཛིན་པ་ཟེར། འོ་དེའི་ཕྱིན་ཅི་ལོག་འཛིན་པའི་བློ་རེད། ཕྱིན་ཅི་ལོག་དེའི་ཐ་སྙད་ལ་ཡང་ཟེར་གྱི་ཡོད་རེད། ད་ཐ་སྙད་གནས་ཚུལ་ལ་ཡང་། ཐ་སྙད་གནས་ཚུལ་དང་མ་མཐུན་པ། དེ་ཡིན་དུས་ཐ་སྙད་གནས་ཚུལ་དང་མཐུན་པ་ག་འདྲ་བྱེད་དགོས་རེད་ཟེར་ན། མི་རྟག་པ་ཡིན་པ་ལ་མི་རྟག་པ་ཡིན་པ་ཤེས། མི་གཙང་བ་ཡིན་པ་ལ་མི་གཙང་བ་ཡིན་པ་ཤེས། བདག་མེད་པ་ལ་བདག་མེད་པ་ཡིན་པ་ཤེས། སྡུག་བསྔལ་བ་ལ་སྡུག་བསྔལ་ཡིན་པ་ཤེས། འོ་དེ་འདྲའི་ཤེས་པ་ཡིན་ན་དེ་ནི་ག་རེ་རེད་ཟེར་ན། དེ་ཐ་སྙད་གནས་ཚུལ་དང་མཐུན་པ་ཕྱིན་ཅི་མ་ལོག་པའི་བློ་རེད། ཅེས་དེ་ད་དང་པོ། ང་ཚོས་སྐྱེས་པ་ཙམ་གྱི་སྒོ་ནས་སུ་ཡིན་ན་དང་པོ་ཤི་རེད་བསམ་བསམ་བསམ་ཐུབ་ཀྱི་ཡོད་མ་རེད་བ། ཤི་ཚར་དུས་གསོན་པོ་ཡིན་དུས་ཚོད་ལ་ཤི་བ་དེ་སྤྱིར་བཏང་དུ་ཤི་བ་ཡོང་གི་རེད་བསམ་རེད་དེ། དེ་ཙམ་དངངས་སྐྲག་ཡོང་གི་ཡོད་མ་རེད་ད། ཤི་བ་གི་ཡོང་གི་ཡོད་པ་དེ་དངོས་གནས་དངངས་སྐྲག་ཡོང་ན་ཅིག་གྲ་སྒྲིག་བྱེད་དགོས་པ་འདྲ་བོ་ཅིག་ང་ཚོས་ལྷོད་ལྷོད་ཅིག་བསྡད་མ་ཕོད་པ་འདྲ་བོ། བསྡད་མ་ལོང་བ་འདྲ་བོ་ཅིག་ཡོང་གི་ཡོད་རེད་དེ། དེ་ཙམ་གྱི་དངངས་སྐྲག་མེད་པའི་རྟགས་རེད། ཤི་རྒྱུ་ལ་དངངས་སྐྲག་མེད་པའི་རྟགས། ལྷོད་ལྷོད་ཅིག་བསྡད་བསྡད་ཀྱི་རེད། ལྷག་པར་དུ་ཤི་ཚར་ནས་ཕན་ཡག་དེ་ཆོས་མ་གཏོགས་ཡོད་མ་རེད་དེ། ཆོས་སྒྲུབ་ཀྱི་ཡོད་མ་རེད། ཤི་གི་ཡོད་པ་ཤེས། ཤི་ཚར་ན་ཕན་ཡག་དེ་ཆོས་མ་གཏོགས་མེད་པ་ཤེས་ན། ཨ་ནི་ཆོས་ལ་གཙོ་བོ་འབད་རྩོལ་བྱེད་དགོས་ཀྱི་རེད་བ། ཆོས་སྒྲུབ་དགོས་ཀྱི་རེད་བ། ཆོས་ཡང་དག་པ་བྱེད་དགོས་ཀྱི་རེད་བ། དེ་ཆོས་ཡང་དག་པ་བྱེད་ཐུབ་ཀྱི་མི་འདུག་བ། མི་ཐུབ་ཡ་རྒྱུ་མཚན་ག་རེ་རེད་ཟེར་ན་ཤི་བ་ལ་དེ་ཙམ་སྐྲག་མེད་པའི་རྟགས་རེད། འཆི་བ་ལ་འཇིགས་དགོས་ཀྱི་རེད་ཟེར་བ། ཤི་ཁ་ལ་སྐྲག་ཉན་གྱི་མ་རེད་ཟེར། མི་ལ་རས་པས་གསུངས་རེད། ང་ཤི་བ་མི་རྟག་དྲན་དྲན་ནས། ད་འཆི་བའི་འཇིགས་པ་བོར་ནས་ཐལ་ཟེར། དུས་རྒྱུན་དུ་ཤི་བ་མི་རྟག་ཅིག་དྲན་བསྡད་དུས་ཤི་ཁ་ལ་དེ་ནི་སྐྲག་མི་དགོས་པ་རེད་འགྲོ་རེད་ཟེར། ཤི་ཁ་ལ་འཆི་བའི་འཇིགས་པ་མི་སྐྲག་པ། དགའ་ཞིང་སྤྲོ་ཞིང་སྒོ་ནས་འགྲོ་ཆོག་ཆོག་འོ་དེ་འདྲ་བྱེད་དུས་དང་པོ་འཆི་བ་མི་རྟག་ཟེར་གྱི་འདི་བཤད་ཀྱི་ཡོད་རེད་ད། རབ་བྱེད་དང་པོ་དེ་འཆི་བ་མི་རྟག་རྒྱུད་ལ་སྐྱེ་བའི་ཆེད་དུ། འཆི་བ་མི་རྟག་རྒྱུད་ལ་དངོས་གནས་མངོན་རྟོགས་ཡག་པོ་སྐྱེས་ཡོད་ན། ཆོས་བྱེད་པ་ལ་དཀའ་ལས་རྩ་ནས་ཡོད་མ་རེད་ཟེར། འཆི་བ་མི་རྟག་དངོས་གནས་ཀྱི་རྒྱུད་སྐྱེས་ཡོད་ན། ཆོས་བྱེད་པ་ལ་དཀའ་ཚེགས་རྩ་ནས་མེད་པ་ཆོས་བྱེད་ཐུབ་ཀྱི་རེད་ཟེར། ད་འཆི་བ་མི་རྟག་མངོན་རྟོགས་རྒྱུད་ལ་ཡག་པོ་སྐྱེས་མེད་ན་ཆོས་བྱེད་དུས་དཔེ་དཀའ་ལས་ཁག་པོ། བྱེད་མ་ཐུབ་ཡ། འོ་འདི་འདྲ་ཡོང་གི་ཡོད་རེད། དེ་བྱེད་དུས་དང་པོ་འཆི་བ་མི་རྟག་བཤད། ད་མི་རྟག་པ། འཆི་བ་མི་རྟག་སྐྱེས་པ་ཙམ་གྱིས་འཆི་བ་མི་རྟག་པ་ཡིན་པ་ངེས་སོང་ན། ཨ་ནི། འཆི་བ་མི་རྟག་པ་ཡིན་དུས། མི་རྟག་པ་ཟེར་འཆི་བའི་མི་རྟག་གི་གཞན་དབང་དུ་གྱུར་པ་ཡིན་དུས་གཞན་དབང་དུ་གྱུར་སོང་ན་དེ་སྡུག་བསྔལ་གང་རེད། གཞན་དབང་ཐམས་ཅད་སྡུག་བསྔལ་རེད། ཡིན་དུས། རབ་བྱེད་གཉིས་པ་དེ་གི་སྡུག་བསྔལ་བཤད་དགོས། མི་རྟག་སྡུག་བསྔལ། དེ་ནས་སྡུག་བསྔལ་རང་བཞིན་ཡིན་པ་ཤེས་སོང་ན་ད་སྔ་མ་སྔ་མ་ཤེས་ན་ཕྱི་མ་ཕྱི་མ་ངེས་ཤེས་འདྲེན་གི་རེད་བ། ད་འདི་ང་ཚོ་འཁོར་བའི་གི་གནས་གང་དུ་སྐྱེས་ཀྱང་སྡུག་བསྔལ་རང་བཞིན་ཡིན་པ་ཤེས་སོང་ན། ད་འདི་མི་གཙང་བའི་གི་རང་བཞིན་ཡིན་པ་ཤེས་གི་རེད། ག་རེ། སྡུག་བསྔལ་ཟེར་རྒྱུ་དོར་བྱ་རེད་བ། ཁོ་པ་གཡུག་དགོས་རེད་བ། སྤང་དགོས་རེད་བ། མི་གཙང་བ་རེད་ཟེར་རྒྱུ་དེ་ག་དུས་ཡིན་ན་དོར་བྱ་རེད་མ་གཏོགས་ཚུར་བླང་བྱ་མ་རེད། དེ་ཡིན་དུས་ནི་གསུམ་པ་དེ་གི་མི་གཙང་བ་ཟེར་བཤད་རེད། མི་གཙང་བ། ད་མི་གཙང་བ་ཡིན་ན་ཨ་ནི་བདག་མེད་པ་ཟེར་རྒྱུ་དེ་བདག་གིར་འཛིན་པ་མེད་པ། ད་བདག་ཏུ་རང་གི་མི་གཙང་བ་ལ་བདག་ཏུ་འཛིན་མཁན་ཅིག་ཡོད་མ་རེད། བདག་འཛིན་བྱེད་མཁན། ངའི་གི་མི་གཙང་བ་ཡིན་ཟེར་རྩ་ཆེན་པོ་བྱེད་མཁན་ཅིག་རྩ་ནས་ཡོད་མ་རེད། ཁོ་གཡུག་ཆགས་ཡོད་རེད་བ། དེ་ག་ནང་བཞིན་གྱི་ཨ་ནི། ལུས་འདི་མི་གཙང་བའི་གི་རང་བཞིན་རེད་འདུག་ན་དེ་ལ་བདག་འཛིན་བྱེད་ཡ་ཡོད་མ་རེད། རེད་བ། གཟུགས་པོ་འདི་མི་གཙང་བ་གི་རང་བཞིན་ངེས་སོང་ན་ཁོ་མི་གཙང་བ་ལ་གཡུག་ཡ་རེད་བ། དེ་ལ་བདག་འཛིན་ཞེན་ཆགས་ཆེན་པོ་རྩ་ཆེན་པོ། མི་གཙང་བ་རྩ་བ་ཆེན་པོ་བྱེད་མཁན་སུ་གཅིག་ཡོད་མ་རེད་བ། མི་གཙང་བ་ཡིན་ན་མར་གཡུག་རྒྱུ་རེད་མ་གཏོགས་དེ་རྩ་བ་ཆེན་པོ་བྱས་ནས་གཅེས་སྤྲས་བྱེད་བསྡད་མཁན་ཅིག་ཡོད་མ་རེད། དེ་རང་ནང་བཞིན་ལུས་དེ་ལ་གཅེས་སྤྲས་བྱེད་བཞིན་རེད། འོ་དེ་བཤད་གི་ཡོད་རེད་ད། མི་རྟག་པ། སྡུག་བསྔལ་བ། མི་གཙང་བ། བདག་མེད་པ་ཟེར་གྱི་རབ་བྱེད་དང་པོ་བཞི་རེད། ད་འདི་འདྲ་ཡིན་ན། འོ་ན་ད། ཆོས་སྒྲུབ་དགོས་རེད་བ། ཆོས་སྒྲུབ་དགོས་ཀྱི་དུས་ཆོས་ག་འདྲ་སྒྲུབ་དགོས་རེད་ཟེར་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་དགོས་ཀྱི་རེད། ད་ཐེག་པ་ཆེན་པོའི་ཆོས། ཐེག་པ་ཆེན་པོའི་ཆོས་བསླབ་དགོས་ཀྱི་རེད་དེ། ཐེག་པ་ཆེན་པོའི་ཆོས་བསླབ་པ་ལ་དང་པོ་ཐེག་པ་ཆེན་པོའི་ཆོས་ཀྱི་འགོག་རྐྱེན་ཆེ་ཤོས་དེ་ཉོན་མོངས་པ་རེད། དེ་ཡིན་དུས་ལྔ་པ་དེ་གིས་ད་བྱང་ཆུབ་སེམས་དཔའི་བསླབ་པ་བཤད། དྲུག་པ་དེ་གིས་བྱང་ཆུབ་སེམས་དཔའི་བསླབ་པ་གི་འགོག་བྱེད་གཙོ་བོ་ཉོན་མོངས་པ་ཡིན་དུས་ཉོན་མོངས་པ་བཤད། འོ་ན་ཉོན་མོངས་པ་དེ་ག་བ་ནས་སྐྱེ་གི་ཡོད་རེད་ཟེར། ལྟ་ན་ཉོན་མོངས་པ་སྐྱེ་ས་དེ་ཕྱི་འདོད་ཡོན་ལྔ་ནས་སྐྱེ་གི་ཡོད་རེད། གཟུགས་སྒྲ་དྲི་རོ་རེག་བྱ་ལ་ཆགས་ཤིང་། དེ་མ་ཐོབ་ན་སྡང་། དེ་འདྲའི་བྱས་ནས་ཆགས་སྡང་སྐྱེ་གི་ཡོད་རེད། ཡོད་ཤེས། བདུན་པ། བརྒྱད་པ་དེ། བདུན་པ་དེ། བདུན་པ་དེ་གི་ཡོད་ཤེས། དྲུག་པ་བདུན་པ། མ་རེད། བཞི། བཞི་གཉིས་བརྒྱད། བྱང་ཆུབ་སེམས་དཔའི་སྤྱོད་པ་བཤད། འོ་དེ་བཞི་བཤད་དགོས་པ་ད་བཞི་བཤད། བྱང་ཆུབ་སེམས་དཔའི་སྤྱོད་པ་གཅིག་བྱས། ཉོན་མོངས་པ་དང་གཉིས་བྱས། ཡུལ་དང་གསུམ་བྱས། ཡུལ་བཤད་ཚར་བ། ཡུལ་དང་གསུམ་རེད། ད་ཕྱི་མ་བཞི་པ་དེ་གི་དེ་རེད། དེ་ནི་ད་དེ་བཤད་ས་རེད། ཨ་ནི་ད་སྟོང་ཉིད་ཀྱི་རྟོགས་པའི་གི་སྣོད། བྱང་ཆུབ་སེམས་དཔའི་སློབ་མ་གི་སྣོད་སྦྱང་བ། སྟོང་པ་ཉིད་རྟོགས་པ་བྱེད་པ་ལ་སྟོང་ཉིད་ལ་འཇུག་པ་ལ་ད་དེ་ནི་སྟོང་པ་ཉིད་ཀྱི་དོན་བསྟན་གྱི་ཡོད་རེད་བ། སྟོང་པ་ཉིད་དོན་སྟོན་པ་ལ་སྣོད་དེ་བློ། སློབ་མ་སྣོད་དང་ལྡན་པ་ཞིག་དགོས་ཀྱི་རེད། ཟས་ཞིམ་པོ་བླུགས་ས་གི་སྣོད་དེ་བཙོག་པ་ཅིག་བླུགས་ན་ཕན་ཐོགས་མ་རེད། དེ་ཡིན་དུས་ཟས་ཞིམ་པོ་བླུགས་ས་གི་སྣོད་གཙང་མ་ཞིག་དགོས་པ་ནང་བཞིན་གྱི་སྟོང་ཉིད་བདུད་རྩི་འདྲ་བོ་དེ་བསྟན་པའི་གི་སྣོད་དེ་སློབ་མ་རྒྱུད་སྦྱང་བ་ཟེར། སློབ་མ་གི་རྒྱུད་སྦྱང་བ་ཟེར། འོ་དེ་བྱས། དེ་བྱས་ཏེ་ད་ལེའུ་དང་པོ་བརྒྱད་ཀྱི་མདོར་ན། ཀུན་རྫོབ་བདེན་པ་བརྗོད་བྱ་གཙོ་བོ་བྱས་ནས་ཏེ། དེའི་ལྷག་མ་བརྒྱད་དེ་གི་དོན་དམ་བདེན་པ་བཤད་ཀྱི་ཡོད་རེད་ཟེར་དེ་རེད་ད། ད་འདིའི་ནང་ནས་དེ་རིང་ང་ཚོ་ད་ལེའུ་དང་པོ་མི་རྟག་པ་བཤད་པའི་སྐབས་སུ་མདོ་བསྟན་དང་རྒྱས་བཤད་གཉིས་ཡོད་པ་གི་ནང་ནས་རྒྱས་བཤད། ད་རྒྱས་བཤད་དེ་ལ་ཡང་རང་འཆི་བ་རྗེས་སུ་དྲན་པ་དང་གཞན་འཆི་བ་ལ་མྱ་ངན་བྱ་མི་རུང་བ་བསྟན་པ་གཉིས་ཡོད་པ་ལས་དང་པོ། ད་དང་པོ་རང་འཆི་བ་རྗེས་སུ་དྲན་དགོས་པ་བསྟན་པ་དེ་རེད། ད་དེ་ལ་རང་འཆི་བ་རྗེས་སུ་དྲན་པ་དེ་ལ། མདོ་བསྟན་རྒྱས་བཤད་གཉིས་ཡོད་ས་རེད། དེ་ཡིན་དུས་རྒྱས་བཤད། དེ་ལ་རགས་པ་རྒྱུན་གྱི་མི་རྟག་པ་དང་ཕྲ་བ་སྐད་ཅིག་གི་མི་རྟག་པ་ཟེར་གཉིས་བཤད་ཀྱི་འདུག་རགས་པ་རྒྱུན་གྱི་མི་རྟག་པ། རགས་པ་རྒྱུན་གྱི་མི་རྟག་པ་ཡིན་པ་དང་ཕྲ་བ་སྐད་ཅིག་གི་མི་རྟག་པའི་རང་བཞིན་ཡིན་པ། ད་རགས་པ་རྒྱུན་གྱི་མི་རྟག་པ་ཡིན་པ་ཡང་ནམ་རྒྱུན་ཡག་པོ་ཧ་གོ་གི་ཡོད་མ་རེད་ད། རྒྱུན་གྱི་མི་རྟག་པ་ཡིན་པ། དེ་ཡིན་དུས་ད་འདིའི་ཁ་ཚོན་དེ་འདྲའི་ཆེད་ནས་མ་རགས་པ་རྒྱུན་གྱི་མི་རྟག་པ་ཡིན་ལུགས་ཡིན་སྟངས་ཀྱི། དགག་ལན་གྱི་སྒོ་ནས་བཤད། དགག་ལན་ཟེར་ན་ང་རང་གི་བསམ་བློ་འདི་འདྲས་ཀྱི་འཁོར་སོང་ན་མི་རྟག་པ་ལ་འཇིགས་མ་ཤེས་པ་ཅིག་ཡོད་རེད་བ། ཤི་བ་ལ་འཇིགས་མ་ཤེས་ནས་ང་ཚོ་རྣམ་གཡེང་ཤོར་འགྲོ་གི་ཡོད་རེད་བ། རྣམ་གཡེང་ཤོར། བག་མེད་ཀྱི་ལས་ཀ་ལས་དེ་འདྲས་བྱེད་པ་དེ་མི་རྟག་པ། ཤི་བ་མི་རྟག་པ་ལ་འཇིགས་མ་ཤེས་ནས་ཡོང་གི་ཡོད་རེད་བ། འོ་དེའི་གི་སྒོ་ནས་བཤད་གི་ཡོད་རེད་ད། ད་ཁ་སང་གསུངས་པ་ཡན་ཆད་ཤོད་གསུངས་ནས་དེ་རིང་འདི་གསུངས་པ་རེད། ད་དེ་རིང་ཡང་འཆི་ཆོས་ཟེར་དུས་སྤྱིར་བཏང་མི་རྟག་པ་རེད་ཟེར་ཡིན་ན་ཤི་གི་རེད་དེ། ང་ལམ་སང་ཤི་ཐུབ་ཀྱི་མ་རེད། ག་ཡི་ཟེར་ན་དེང་སང་ཡིན་ན་འཕྲོད་བསྟེན་ཡོད་བྱེད་ཡ་ཡོད་པ། ཁ་ལག་ཞིམ་པོ་ཟ། སྨན་ཡག་པོ་ཟ། གཟུགས་པོ་འཕྲོད་བསྟེན་བྱེད། དེ་འདྲ་བྱས་ན་ལམ་སང་རྒས་ཡ་འགྲོ་གི་མ་རེད་ལ་ཤི་གི་མ་རེད་བསམ། དེ་འདྲའི་དྲན་པ་ཡིན་ན་ཟེར་གི་རེད། ཨོ་དེ་འདྲའི་དྲན་ན་ད་ཁྱོད་སྨན་དང་ཨ་ནི་གཅིག་འཕྲོད་བསྟེན་གྱི་གཟུགས་པོ་བཅོས་ཀྱི་ཡོད་པའི་རྒྱུ་མཚན་གྱི་སྒོ་ནས་ཤི་བ་མི་དྲན་པ་ཡིན་ན། འཆི་བ་མི་རྟག་མི་དྲན་ན། འོ་ད་དེ་བསམ་བློ་བཏང་སྟངས་མ་འགྲིག་པ་ཅིག་བཤད་པས། ནོར་འཁྲུལ་རེད། ག་རེ་ཟེར་ན་འདི་རེད་བ། ནད་བཅོས། ག་ཐེབས། མ་རེད་ད། འདི་ཚོད་ཁ་གོ་འདི་རེད་འདུག་དེ་རེད། གསལ་བ། གསལ་བ་སྙམ་པའི་འོ་དོད་འབོད་ས་གི་ཚང་འདི་རེད་བ། ཨ་ལས་གཞན་དག་ལ་ཡང་ཤི་མཐུ་ཆེ། ཁྱོད་ལ་འཇིགས་མི། ཨ་ལས། འཆི་བའི་འཇིགས་མེད་ན། གཅིག་ལ་གནོད་གང་དེ་ཕྲག་དོག་སྒོ་ཡི་སྡུག་བསྔལ་ཅན་གྱི་རོ། ང་གཅིག་མ་ཆོངས་སོ། དེ་ནི་རེད་བ། འོ་དེ་ཡིན་ད་དེ་འདི་རེད་ད། གཉིས་པ་དེ་རེད་ཤག་གཉིས་པ་དེ་ག་རེ་རེད་ཟེར་ན་ཡང་བསམ་བློ་འདི་འདྲ་ཞིག་བཏང་ནས། ད་ཤི་ཤི་གི་རེད། ཤི་གི་རེད་དེ། ང་སྐྱིད་པོ་མ་རེད་ཟེར་ཤི་མཁན། ཁོ་མི་ཚང་མ་ཤི་དགོས་རེད་ཟེར། ཚང་མ་ཤི་དགོས་དུས་ནི་ང་དམིགས་བསལ་གྱི་ཁོ་ཤི་ཡ་ལ་ཆེ་སྐྲག་གི་མི་འདུག་བསམ། མི་ཚང་མ་ཤི་བ་ཡིན་ཏེ་ཁོ་ཤི་མི་དགོས་མཁན་སུ་གཅིག་ཡོད་མ་རེད། དེ་བྱེད་དུས། སྐྲག་གི་མི་འདུག་བསམ་པ་ཡིན་ན་ཟེར་གི། དེ་འདྲ་ཞིག་བསམ་བློ་འཁོར་བ་ཡིན་ན། ད་འདི་ལ་བཤད་གི་ཡོད་ད། གཞན་དག་ལ་ཡང་ཕྱི་མཐའི་ཕྱིར། ཆོས་ལ་འཆི་བའི་འཇིགས་མེད་ན། གཅིག་ལ་གནོད་གང་དེ་ཕྲག་དོག་སྒོ་ནས་སྡུག་བསྔལ་ཅན་འགྱུར་རམ་ཟེར་གི། ད་གཞན་དག་ལ་ཡང་ཕྱི་མཐའི་རུ་འཆི་བ་ཟེར་བ། གཞན་དག་ཚང་མ་ལ་ཕྱི་མཐའི་གི་སྒོ་ནས་ཚང་མ་ཤི་གི་རེད། ཤི་བ་ཡིན་པའི་ཕྱིར་རེད་ཟེར་ལབ་འདུག་ཕྱི་མཐའི་ཕྱིར་ཟེར་ན། ཚང་མ་གི་ཤི་བ། ཤི་བ་ཟེར་གྱི་དེ་ཤི་གི་རེད་ཟེར་གོ། མི་གཅིག་གཉིས་ཀྱི་སྐད་ཆ་མ་རེད། མི་ཚང་མ་ཕྱི་མཐའི་ཡིན་པའི་ཕྱིར་ན། ཆོས་ལ་འཆི་བ། འཆི་བའི་མི་རྟག་པ་ལ་འཇིགས་པ་མེད་ཅེ་ན། འཆི་ལ་མི་རྟག་པ་ལ་འཇིགས་པ་མེད་ཅེ་ན། གཅིག་ལ་གནོད་གང་། གཅིག་ལ་གནོད་གང་དེ་ཕྲག་དོག་སྒོ་ནས་སྡུག་བསྔལ་ཅན་འགྱུར་རམ། ད་འདི་རྐུན་མ་གི་བསམ་བློ་རེད་ཟེར་བ། ག་རེ་ཟེར་ན། མི་ཚང་མ་ཤི་དུས་ང་ཤི་གི་མ་རེད་ཟེར་ན། ང་རང་གཅིག་པོ་ཤི་བ་ཡིན་ན་རེད། མི་གཅིག་མང་པོ་མཉམ་དུ་ཤི་བ་ཡིན་ན་རེད། ཤི་བའི་གི་འཇིགས་པ་རེད། གཅིག་པ་གཅིག་རྐྱང་རེད། རེད་བ། དཔེར་ན། ང་ཚོའི་དེ་མི་འདི་ནས་མི་སྐྱབས་བཅོལ་ཡོད་པ་བྱས། མི་ཚང་མ་མཉམ་དུ་ཤི་བ་ཡིན་ན་ང་ཤི་ཡ་ལ་མི་འཇིགས་པ་གང་ཡོད་པ་རེད། ང་གཅིག་པ་གཅིག་རྐྱང་སྐྲག་གི་རེད། ང་ཚོ་ཚང་མ་མཉམ་དུ་ཤི་བ་ཡིན་ན་ང་ཤི་བ་ལ། ང་རང་ལ་ཤི་བ་ལ་འཇིགས་ཡ་ཡིན་པ་རེད་བ། ད་ང་གཅིག་པོ་ཤི་བ་ཡིན་ན་ཡང་ང་ཤི་བ་ལ་འཇིགས་རེད། དཔེར་ན་སྨན་ཁང་གཅིག་གི་ནང་རེད་བ། དེ་འདྲ་ཟིག་འདུག་སྨན་ཁང་གཅིག་གི་ནང་དུ་ནད་པ་15་ཡོད་ན། ད་མི་ཚང་མ་ཤི་འགྲོ་གི་འདུག་ན་ང་དེ་ལས་སྐྲག་ཆེ་ཡ་ཡོང་གི་རེད། ཁོ་ཤི་ཁོ་ཤི་ཁོ་ཤི་འགྲོ་རེད། ང་ཡང་ད་ཤི་འགྲོ་གི་རེད་བསམ་ནས་སྐྲག་འཇིགས་པ་ཡོང་གི་ཡོད་རེད་མ་གཏོགས་གི། ཁོ་ཚོ་ཤི་ན་ང་མི་འཇིགས། ང་མི་སྐྲག་ཡ་ཞིག་གང་ཡང་ཡོང་གི་ཡོད་མ་རེད། ཁོ་ཚོ་ཤི་འགྲོ་དུས་ང་ཡང་ད་ཤི་འགྲོ་གི་རེད་བསམ་ནས་སྐྲག་ཡོང་གི་རེད། སུ་གང་མ་ཤི་སོ་སོ་སྔོན་ལ་ཤི་སོང་ན་དེ་གཅིག་པ་རེད། ཁོ་ཤི་བའི་འཇིགས་པ་གཅིག་པ་རེད། འདི་ཟེར་གི་འདུག་བ། གཅིག་ལ་གནོད་གང་དེ་ཕྲག་དོག་སྒོ་ནས་སྡུག་བསྔལ་ཅན་འགྱུར། ཤི་བ་ཟེར་གྱི་དེ་དེ་འདྲ་ཅིག་རེད་ད། ཤི་བ་ཟེར་གྱི་དེ་གཞན་དག་མང་པོ་ཤི་མ་སོང་། ང་གཅིག་པོ་ཤི་སོང་བསམ་ཕྲག་དོག་ལངས་རྒྱུ་ལངས་ཡ་ཡོད་མ་རེད། མི་བསམ་བློ་བཏང་ས་ཡོད་རེད་བ། ཕྲག་དོག་ལངས་སོང་། དཔེར་ན་ང་གཅིག་པོ་ལ་མི་ཞིག་གིས་ལས་ཀ་བསྐུལ། ཁོ་ཚོ་ཚང་མ་ལས་ཀ་མ་བསྐུལ་ན་ཡང་ཕྲག་དོག་ལངས་འགྲོ་གི་རེད། ང་གཅིག་པོ་ལ་ལས་ཀ་བསྐུལ། ཁོ་ཚོ་ལས་ཀ་མ་བསྐུལ་ག་རེ་རེད་བསམ་ནས་ཕྲག་དོག་ལངས་འགྲོ་གི་ཡོད་རེད་བ། སྤྲོ་ལངས་དེ་དེ་ལངས་གི་རེད་བ། ཤི་བ་ཟེར་གྱི་དེ་འདྲ་མ་རེད་ཟེར། ཤི་བ་ཟེར་གྱི་དེ་ཡང་བསམ་བློ་དེ་འདྲ་མ་རེད། ང་གཅིག་པོ་ཤི་སོང་བ་ཡིན་ན་ཁོ་ཚོ་ཤི་མ་སོང་། ང་ཤི་ག་ཡིན་ན་བསམ་ཕྲག་དོག་ལངས་ཡ་ལངས་གི་མ་རེད། ག་རེ་རེད་ཁོ། ད་རུང་མི་ཁ་ཤས་བཟང་པོ་ཡིན། ད་ང་ཤི་ན་ཁོ་ཚོ་མ་ཤི་ན་ད་དྲག་གི་འདུག་བསམ་བསམ་དེ་འདྲའི་བསམ་བློ་བཏང་གི་རེད་བ། ང་ཤི་ན་ཁོ་ཚོ་ཤི་ན་གང་ཕན། ང་རང་ཤི་མ་དགོས་པ་ནི་མི་ཡོང་། ཁོ་ཚོ་ཤི་ན་གང་ཕན། འོ་དེ་འདྲའི་བསམ་བློ་བཏང་གི་རེད་བ། འོ་དེ་བྱས་དུས་དེ་བསམ་བློ་བཏང་སྟངས་དེ་ཁ་ཁ་ཅིག་རེད། ད་འདི་སྒྲུང་དེ་ཡོད་རེད་ད། ལུང་པ་གཅིག་གི་ནང་དུ་རེད་བ། ལུང་པ་གཅིག་གི་ནང་དུ་ད་གྲོང་པ་མང་པོ་ཡོད་པ་བྱས། རྒྱལ་པོ་གི་གྲོང་པ་གཅིག་མི་ཚང་གཅིག་རང་ལ་ཁྲལ་བརྒྱབ་པ་ཡིན་ན། ད་ཁོ་ཚོ་ཚང་མ་ཁྲལ་བཙལ་ནས་ང་གཅིག་པོ་ཁྲལ་རྒྱག་ག་རེ་རེད་སོང་། ཁོ་སྤྲོ་ལངས་ཐག་ཆོད་རེད། སྤྲོ་ལངས་སྡུག་བསྔལ་བཤད་གི་རེད། ཁ་ལབ་ཕོད་གི་མ་རེད་མ་གཏོགས་ཁོ་སྤྲོ་ལངས། ཡིན་ན་ཡང་ཚང་མ་ཆ་མཉམ་གྱིས་རྒྱག་བཞག་པ་ཡིན་ན་ཁོ་ལ་ཁྲལ་རྒྱག་དགོས་ན་ཁོ་ལ་སྤྲོ་ལངས་མ་རེད། ཡང་གཅིག་པ་རེད་ཡ། ད་ང་ཚོ་ཚང་མ་ཁྲལ་རྒྱག་ང་ཁྲལ་རྒྱག་གང་མི་འདུག་བསམ་གི། དེ་མི་གསོན་པོ་བསྡད་ཡག་གི་བསམ་བློ་ཅིག་རེད་བ། ཤི་རྒྱུ་དེ་དེ་དང་འདྲ་གི་མ་རེད་ཟེར་ད། ཤི་བ་ཟེར་རྒྱུ་དེ་ང་གཅིག་པོ་ཤི་ན་རེད། ཚང་མ་མཉམ་དུ་ཤི་ན་རེད། གཅིག་པ་གཅིག་རྐྱང་རེད། ང་ཚོ་ཚང་མ་མཉམ་དུ་ཤི་བ་ཡིན་ན། ང་ལ་ཤི་ཡག་གི་སྡུག་བསྔལ་མི་ཡོང་ཡ། ང་གཅིག་པོ་ཤི་བ་ཡིན་ན་ང་ལ་ཤི་ཡག་གི་སྡུག་བསྔལ་ཡོང་ཡ་རྩ་ནས་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་ད་ཁྱོད་རང་གི་མི་ཚང་མ་ཤི་གི་རེད། ང་ཤི་ཡག་ལ་མི་སྐྲག་ཟེར་ན་དེ་བསམ་བློ་དེ་ལྐུགས་པ་བསམ་བློ་རེད་ཟེར། ད་གང་ལྟར་ཚང་མ་ཤི་དགོས་ན་ཡང་ང་རང་ཤི་ཡག་ལ་སྡུག་བསྔལ་ཡོད་ཡོད་པ་རེད། སྐྲག་རྒྱུ་ཡོད་ཡོད་པ་རེད། མི་འོང་དེ་དེ་རེད། ད་དེ། ཆོས་ལ་འཆི་བའི་འཇིགས་མེད་ན། གཅིག་ལ་གནོད་གང་དེ་ཕྲག་དོག་སྒོ་ནས་སྡུག་བསྔལ་ཅན་འགྱུར་རོ། གསོན་པོ་བསྡད་མཁན་ཅིག་ཡིན་ན། ད་ལྟ་བཤད་ཡིན་པ། ཁྲལ་རྒྱག་དུས་མི་ཚང་གཅིག་ལ་ཁྲལ་རྒྱག་གཞན་དག་ཁྲལ་མ་བྱས་ན་ཁོ་ཕྲག་དོག་སྒོ་ཁོ་སྤྲོ་ལངས་འགྲོ་གི་ར། ཁོ་སྡུག་བསྔལ་བྱེད་ཀྱི་རེད་བ། དེ་དེ་འདྲ་ཅིག་ཡོང་གི་ཡོད་རེད། ཡིན་ན་ཤི་བ་དེ་དེ་དང་འདྲ་གི་མ་རེད། ཤི་བ་དེ་ང་གཅིག་པོ་ཤི་སོང་ཁོ་ཤི་མ་སོང་བསམ་ཕྲག་དོག་ལངས་གི་མ་རེད། ཁོ་ཕྲག་དོག་ལངས་ཡ་ཅིག་ཡོད་མ་རེད། ཡང་ན་ཁོ་ཚོ་ཚང་མ་ཡང་ཤི་ང་ཡང་ཤི་སོང་བསམ་ན་ཡང་ཕྲག་དོག་ཟེར་ནས་སྡུག་བསྔལ་བྱུང་ཡ་ཅིག་མ་རེད། དེ་གཅིག་པ་རེད་ཟེར། འོ་དེ་བཤད་གི་རེད། སྒོ་ནས་སྡུག་བསྔལ་ཅན་འགྱུར་རང་དུ་སྐྱེ་གི་མ་རེད་ཟེར། མི་གི་ཁོ་རང་བཞིན་གི་མི་གི་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། འོ་བསམ་བློ་བཏང་སྟངས་དེ་དེ་འདྲ་ཅིག་རེད། གསོན་པོ་བསྡད་པའི་གི་ནས་ཅིག་སྡུག་བསྔལ་ཡོང་བ་དང་ཤི་བའི་གི་སྡུག་བསྔལ་ཡོང་སྟངས་འདྲ་བ་རེད། ཕྲག་དོག་ལངས་མི་ལངས་ཟེར་གྱི་དེ་བསམ་བློ་བཏང་སྟངས་དེ་ཁ་ཁ་ཅིག་རེད། ད་འདི་རེད། ད་གསུམ་པ་དེ་ཡང་འདི་རེད་བསམ་ནས། ད་འདི་འདྲ་ཡིན་ན་ཡང་མི་ཟེར་གྱི་དེ་ད་དེང་སང་ཡང་དེ་རེད་ཟེར་རོ། ད་མི་ལམ་སང་ཤི་གི་ན་འཕྲོད་བསྟེན་བྱེད་ཆོག་གི་རེད། ཁ་ལག་ཡག་པོ་ཟ། སྨན་ཡག་པོ་ཟ། དེ་འདྲ་བྱེད་གཟུགས་པོ་འཕྲོད་བསྟེན་བྱེད་ན་ལམ་སང་ཤི་གི་མ་རེད་བསམ་བསམ་དེ་འདྲ་དྲན། འཕྲོད་བསྟེན་བྱེད་ཆོག་གི་རེད། དེ་བྱེད་དུས་ང་ཏོག་ཙམ་ཆོས་སྒྲུབ་མིན་ཟེར། རོ། ང་ད་ལྟ་ཏོག་ཙམ་རྩེད་མོ་རྩེ་སྐྱིད་པོ་བསྡད། རྣམ་གཡེང་བྱས། ང་ཏོག་ཙམ་ང་ཆ་རྐྱེན་ཡག་པོ་ཡོད། ཟ་ཡ་འཐུང་ཡ་ཡག་པོ་ཡོད། དེ་ག་ནང་བཞིན་གྱི་ཅིག་སྨན་རིམ་གྲོ་ཡག་པོ་བྱེད་ཆོག་གི་རེད། དེ་འདྲ་བྱས་ཏེ་ ང་ཏོག་ཙམ་ད་བསྡད་བསྡད་ན་འགྲིག་འདུག་བསམ་སོང་། དེ་འདྲའི་བསམ་བློ་འཁོར་གི་རེད་བ། ང་ག་ལེ་ག་ལེ་ད་ཆོས་སྒྲུབ་ན་འགྲིག་འདུག་བསམ་པ་ཡིན་ན། ཤི་བ་ལ་ཤི་སྐྲག་གི་མི་འདུག་བསམ་ན། ཤི་བ་ལ་སྐྲག་གི་མི་འདུག་བསམ་ན་ད་དེ་ཟེར་རེད། ནད་གཅོད་དགའ་བ་སོགས་བཞག་སྟེ། དེ་དག་ལ་ཁྱོད་མི་འཇིགས་མོད། ཁྱད་པར་བྱེ་མ་བཅོས་མེད་པས། ཆོས་ཤེས་བྱ་བ་དེ་ལ་འཇིགས་རིགས་ཞེས་བྱ་བ། ད་ནད་གཅོད་ཟེར་ན་ད་འདི་ཁྱོད་རང་ནད་སྨན་ཟ་ཡ་ཡོད་པ་དང་འཕྲོད་བསྟེན་བྱེད་ཡ་ཡོད་པ་དེ། ནད་བཅོས་པ་དང་རྒ་བ་བཅོས་པ་ཙམ་ཞིག་རེད་མ་གཏོགས་འཆི་བ་བཅོས་ཡོད་མ་རེད་ཟེར་གྱི་ཡོད། ད་འཆི་བ་ལ་བཅོས་ཐུབ་མ་རེད་རྩ་ནས། ཤི་མི་དགོས་པ་ཅིག་སུ་གང་གིས་བཟོ་ཐུབ་མ་རེད། ཁྱོད་སྨན་ཟ་ཡ་དེ་ག་ཁྱོད་རང་ནད་དེ་བཅོས་དགོས་ཡ། གནས་སྐབས་ན་ཚ་དེ་བཅོས་དགོས་ཡ། འཕྲོད་བསྟེན་བྱེད་ཡ་དེ་ག་རྒན་འཁོགས་ཆགས་མི་ཡ་འགྲོ་ཡ་གི་ཏོག་ཙམ་ཡ་བཅོས་ཐུབ་ཡོད། ནད་བཅོས་རྒ་བ་གསོ་བ་དེ། ད་དེའི་གསོ་བ་དེ་གས་དེ་དག་ལ་ཁྱོད་མི་འཇིགས་མོད། ད་དེ་འདྲའི་གི་ཁྱོད་ལ་ཆ་རྐྱེན་ཡོད་ན་ཁྱོད་ཆེ་གནས་སྐབས་ཤི་མི་འགྲོ་ཡ་ན་ཚ་ལ་འཇིགས་མ་རེད། སྨན་ཡག་པོ་ཟ་ཆོག་རེད་བ། ཨ་ནི་ལམ་སང་ལམ་སང་རྒན་འཁོགས་ཆགས་མི་འགྲོ་ཡ་གི་ཡང་ཅིག་འཕྲོད་བསྟེན་བྱེད་ཡ་གི་འགྲིག་རེད། ཡིན་ན་ཡང་ཁྱད་པར་བྱེ་མ་བཅོས་མེད་པའི། བཅོས་མེད་པའི་མིན་འགྲོ་སྟེ། ཁྱད་པར་ཕྱི་མ་ཟེར་དུས་འཆི་བ་ཟེར་གི་ཡོད་རེད་ད། ཤི་བ་མི་རྟག་པ་དེ་ལ། ཅིག་བྱས་ན་བཅོས་ཡིན་གྱི་རེད་ཡ། འཆི་མི་དགོས་ཡ་གི་བཟོ་བཅོས་རྒྱག་རྒྱུ་ཡོད་མ་རེད་ཟེར། ཤི་བའི་དུས་ལ་སླེབས་སོང་ན། སྨན་གྱིས་བཅོས་ཐུབ་གི་མ་རེད། རིམ་གྲོ་བཅོས་ཐུབ་གི་མ་རེད། བཅོས་རྒྱུ་མེད་པས་ན་ཆོས་ཤེས་བྱ་བ་དེ་ལ་འཇིགས། ད་དེ་ལ་ཁྱོད་རང་ངེས་པར་དུ་འཇིགས་དགོས་ཀྱི་ཅིག་འཆི་བ་མི་རྟག་ལ་མི་འཇིགས་པ་ཅིག་གང་ཡང་མི་འདུག་སྨན་ཟ་རྒྱུ་ཡོད་པ་འཕྲོད་བསྟེན་ཡོད་པའི་རྒྱུ་མཚན་གྱི་སྒོ་ནས་ཤི་བ་མི་རྟག་ལ་ནི་མི་འཇིགས་པ་ཅིག་གང་ཡང་མ་རེད། སྨན་ཟ་རྒྱུ་འཕྲོད་བསྟེན་ཡོད་ན་ན་ཚ་ལ་མི་འཇིགས་པ། རྒས་རྒྱུ་ལ་མི་འཇིགས་པ་དེ་ག་ཚོད་ཡོང་གི་རེད། ལམ་སང་ལམ་སང་རྒན་འཁོགས་ཆགས་མི་འགྲོ་པ། ཡིན་ན་ཡང་འཆི་བ་ལ་མི་འཇིགས་པ་ཅིག་ཡོད་མ་རེད་ཟེར་དེ་རེད། ཆོས་ཤེས་བྱ་བ་དེ་ལ་འཇིགས། ད་འདིའི་དཔེ་དེ་རེད་ད། སྒྲུང་དེ། བླུན་པོ་མ་རབས་ཅིག་ཡོད་རེད་ཟེར། ད་བླུན་པོ་དཔེ་རྒྱལ་པོ་ཁ་ལ་མ་ཉན་མཁན་ཅིག་ཁོ་ཡང་ཁོ་རང་གི་ཅིག་ལས་ཀ་ལས་བསྡད་མཁན་ཅིག་ད་རྒྱལ་པོ་གིས་ཤོག་ཟེར་ན་ཡོང་རོགས་བྱེད་དགོས་མ། ཁོ་རང་རྩ་ནས་ཡོང་རོགས་བྱེད་དགོས་མ། ཡོང་གི་མེད་ཟེར་གི། དེ་ནས་རྒྱལ་པོ་གིས་བློན་པོ་གཅིག་བཏང་། ཁོ་ཤོག་ཟེར་སྐད་བཏང་ར། སྐད་བཏང་རེ་ཁོས་བློན་པོ་དེ་ལ་སྐད་ཆ་བཤད། རྒྱུ་སྤྲད། དེང་སང་རྒྱ་གར་པུ་ལི་སི་ཡོང་ནས་དེ་པེ་ཤ་སྤྲད་ཀྱང་བཏང་བཞག་གི་འདུག་བ། པུ་ལི་སི་ཆད་པ་ཆད་གི་མི་འདུག་བ། དེ་ནང་བཞིན་ཁོས་ཡག་ཐག་ཆོད་སྤྲད། བློན་པོ་དེ་ཕར་བཏང་བཞག་རེད། བློན་པོ་དེ་གང་མི་འདུག་ཟེར། ཁོ་རྙེད་མ་སོང་ཟེར། ཁོ་གང་མི་འདུག་ཟེར། ཕར་བཅུག་ཤོག་ཟེར། ཡང་བསྐྱར་གཅིག་བཏང་། གཉིས་པ་བཏང་རེད། ཡང་ཁོས་དེ་ལ་དཔེ་ཆ་ཞིག་སྐད་ཆ་ཡང་ཁོས་ཕར་བཏང་བཞག་ཁོ་ཁྲིད་མ་ཐུབ་རེད། ད་མཐའ་མ་དེ་རྒྱལ་པོ་སླེབས། རྒྱལ་པོ་ཁོ་རང་རྒྱལ་པོ་ཁོ་སླེབས། ད་ཁོས་སྤྲད་ས་རག་མ་རེད། པེ་ཤ་སྤྲད་ཡ་རག་མ་རེད། རྒྱལ་པོ་ཁོ་རང་རྒྱལ་པོ་སླེབས་ཚར་ན་དེ་ནས་ཁོར་པེ་ཤ་སུས་སྤྲད། དེ་ནས་རྒྱལ་པོ་གིས་ཟིན་སོང་། ཏག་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 ཟིན་ཁྲིད་སོང་། འོ་དེ་ཚོ་གཅིག་པ། ད་ན་སོང་ན་སྨན་གྱིས་ཡར་བཅོས་རྒྱུ་རེད། དཔེ་ག་རེད། རྒན་འཁོགས་ཆགས་ཡ་ལམ་སང་ལམ་སང་ཆགས་ཡ་མེད་པ་ལ་འཕྲོད་བསྟེན་བྱས་ནས་ཅིག་བཟོ་ཡ་ཡོད་རེད། ཤི་བ་སླེབས་སོང་ན་སུ་གང་གིས་བཟོ་བཅོས་རྒྱག་ཐུབ་མ་རེད་ཟེར་དེ་རེད། ད་དེ་འཕྲོད་བསྟེན་བྱེད་རྒྱུ་ཡོད་པ། སྨན་ཟ་རྒྱུ་ཡོད་པ། དེའི་རྒྱུ་མཚན་གྱིས་ཤི་བ་ལ་མི་འཇིགས་པ་ཞིག་རྩ་ནས་ཡོང་མ་རེད། འཆི་བ་ལ་འཇིགས་དགོས་ཡིན་པ་རེད། འོ་འཇིགས་དགོས། བྱ་བ་དེ་ལ་འཇིགས་ཟེར་འདུག་ཆོས་ཤེས་བྱ་བ་དེ་ལ་འཇིགས། དེ་ལ་འཇིགས་དགོས་པ་ཞིག་རེད། འོ་དེ་རེད། ད་ཡང་འདི་ཟེར་གི་རེད་ད། ད་ཤི་ཤི་གི་རེད་དེ། ཤི་བ་ཞེ་དྲག་ང་གི་ཤི་དགོས་པ་འདྲ་བོ་ཞིག་ང་རང་གི་བློ་ངོ་ལ་ཤར་མི་འདུག་ཟེར། ང་ག་འདྲ་ཤི་གི་ཡོད་ངས་མཐོང་མ་མྱོང་། ང་རང་རེད་བ། ཨ་ནི་ང་དེ་ཤི་བ་ཟེར་ག་མི་ཤི་བ་དེ་འདྲས་མཐོང་མ་མྱོང་། ཨ་ནི་ང་དེ་སྲིད་ཤི་འགྲོ་གི་རེད་བསམ་གི་མི་འདུག་ཟེར། དེ་འདྲས་དྲན་པ་ཡིན་ན་ད་དེ་ཟེར་གི་རེད་ད། སྲེད་པ་བྱ་བའི་ཆུ་ཀླུང་ལྟར། འཆི་བ་ཀུན་གྱིས་ཐུན་མོང་ཞིང་། གཞན་ཡང་འཆི་བ་སྣང་གྱུར་ན། ཁྱོད་ལ་འཆི་བདག་འཇིགས་ཅི་མེད། ད་སྲེད་པ་བྱ་བའི་ཆུ་ཀླུང་ལྟར་ཟེར་དུས། དཔེར་ན་མ་ཧེ་འདྲ་བོ་ཅིག་མ་ཧེ་10་15་ཅིག་བསད་དགོས་ཀྱི་རེད་ཟེར་ཁང་པ་ཞིག་ནང་བཀག་བཞག་ན། ད་ཁོ་ཚང་མ་བསད་ཡ་རེད་བ། བསད་ཡ་རེད་དེ་སྔ་ཕྱི་བྱས་ནས་རེ་རེ་བཞིན་བསད་ཀྱི་རེད། གཅིག་ཚུར་བཟུང་བསད། ཚང་མ་མཐོང་གི་ཡོད་རེད་དེ། གཞན་པ་དེ་ཚོ་སྣང་མེད་ཀྱིས་ཕ་གི་རྩྭ་ཟ་བསྡད་དེ་ཁོ་བསད་ཀྱི་ཡོད་པ་དེར་ཞེད་སྣང་ཟེར་ཡོད་མ་རེད་བསྡད་ཀྱི་རེད། ཡང་གཅིག་བཟུང་ན་ཁོ་བསད་ཡ་བསད་མཁན་ཁོ་རང་ལ་སྡུག་བསྔལ་ཡོང་གི་རེད་མ་གཏོགས་གཞན་དག་སྐྲག་ཤེས་ཀྱི་ཡོད་མ་རེད། འོ་ཁྱོད་རང་དེ་དང་གཅིག་པ་རེད་ཟེར་གི་རེད། ད་མི་དེ་རེད་བ། ག་རེ་རེད་ཟེར་ན་ང་རང་ད་ལྟ་ཤི་བ་མཐོང་གི་ཡོད་མ་རེད་དེ། མི་ཤི་བ་གོ་གི་ཡོད་རེད། ཨ་མཆོག་མཐོང་གི་ཡོད་རེད། ང་རང་ཡི་ལོ་ཆེ་ཟེར། ང་རང་ཡི་ལོ་ཆུང་ཟེར། ང་རང་དང་གཅིག་པ་དེ་འདྲའི་གི་མང་པོ་ཤི་འགྲོ་བ་ཡིན་པ་ཐོས་གི་ཡོད་རེད། དཔེར་ན་ཁ་སང་ཁ་ཉིན་ཟླ་བ་ང་ཚོ་མ་གི་དགོན་པ་ནང་སྤུ་གུ་ཆུང་ཆུང་ཅིག་གྲོངས་སོང་ང་། ང་ཚོ་ཡི་ལོ་ཆུང་ཟེར་རེད་འདུག་ཚང་མ་ལོ་ཆུང་ཆུང་ཅིག་རེད་འདུག་དཔེར་ན་དེ་འདྲའི་ནང་བཞིན་དུ་མང་པོ་མཐོང་གི་ཡོད་རེད་བ། ཤེས་གི་ཡོད་རེད། དེ་ཡིན་དུས་ད་རུང་དེ་འདྲའི་མིག་གིས་མཐོང་བཞིན་དུ་ད་ཤི་བ་ཡོད་པ་ཤི་རྒྱུ་ཡོད་པ་ངེས་པ་ཐག་ཆོད་རེད། མི་གཞན་དག་ཤི་འགྲོ་གི་ཡོད་པ་མིག་གིས་མཐོང་གི་རེད། ཨ་མཆོག་གིས་ཐོས་གི་ཡོད་རེད། ཡིན་ན་ཡང་ད་རེས་ཤི་རྒྱུ་ལ་གང་ཡང་མི་འཇིགས་བསྡད་བསྡད་པ་ཡིན་ན་ད་དེ་མ་ཧེ་དང་གཅིག་པ་རེད། མ་ཧེ་ནང་གི་ཁོ་བསད་ཡ་ཡིན་པ་ཐག་ཆོད། ཁང་པ་གཅིག་ནང་བཀག་ནས་ཚང་མ་བསད་ཡ་རེད་དེ། གཅིག་བསད་སོང་ན་གཞན་པ་ཚོ་ལྷོད་ལྷོད་བསྡད་ཡོད་རེད། ཁོ་ཞེད་སྣང་གང་ཡང་ཡོད་མ་རེད། ཁོ་ཚོ་དེ་བསྡད་དེ་འོ་དེ་རེད། གསད་པར་བྱ་བའི་ཕྱུགས་རྣམས་ལྟར་དུ་རེད། འཆི་བ་ཀུན་གྱིས་ཐུན་མོང་ཞིང་། གཞན་ཡང་འཆི་བ་སྣང་གྱུར་ན། ཁྱོད་ལ་འཆི་བདག་འཇིགས་པ་འཇིགས་མེད་ཀྱི། དུས་ལ་ངེས་པ་མེད་པའི་འཇིགས་མེད་ཅིས་མི་འཇིགས། མ་རེད་ད། ཁྱོད་ལ་འཆི་བདག་འཇིགས་ཅིས་མེད། འཆི་བདག་གི་འཇིགས་པ་ཅིའི་ཕྱིར་ན་མེད། དེ་འཆི་བདག་འཇིགས་པ་ཡོད་རེད། ཡོད་དགོས་པ་ཅིག་རེད། འཆི་བདག་ད་འདི་རེད་སོང་ནས་ད་ཤི་ཤི་གི་རེད་ཟེར་བ། ཡིན་ན་ཡང་ག་དུས་ཤི་གང་ཤི་ཟེར། ད་ལྟ་ང་རང་ཏོག་ཙམ་ཤེས་ཀྱི་མ་རེད་ཟེར། ལམ་སང་ལམ་སང་ཤི་མི་ཡོང་ཟེར་རེད་བ། དེ་འདྲའི་གི་དུས་ཚོད་དེ་འདྲ་བོ་ཞིག་ན་ད་རུང་ཏོག་ཙམ་ང་བསྡད་ཀྱི་རེད་བསམ་སོང་། འོ་དེ་འདྲའི་གི་བསམ་བློ་བཏང་གི་འདུག་ན་ད་དེ་ཟེར། དུས་ལ་ངེས་པ་མེད་པའི་ཕྱིར། བདག་གམ་སྙམ་དུ་སེམས་ན་ནི། ནམ་ཞིག་དུས་ན་འཆི་བདག་གིས། ཁྱོད་ལ་གནོད་པ་བྱེད་པར་འགྱུར། ད་དུས་ལ་ངེས་པ་མེད་པའི་ཕྱིར་བདག་རྟག་པ་ཡིན་ཟེར། བདག་ཤི་གི་མ་རེད་ཟེར། དུས་ལ་ངེས་པ་མེད་པའི་སྙམ་དུ་སེམས་ན་ནི། འོ་ད་དེ་དུས་ལ་ངེས་པ་མེད་པའི་རྒྱུ་མཚན་གྱི་སྒོ་ནས་ཁྱོད་རང་ཤི་བ་ལ་ངེས་པར་དུ་སྐྲག་དགོས་ཀྱི་རེད། ག་དུས་ཤི་ག་ཤི་མ་འོངས་པ་དུས་ལ་ངེས་པ་མེད་པ་ཡིན་དུས་ད་ལྟ་ཤི་ན་ཧ་གོ་མ་རེད། ད་སང་ཉིན་ཤི་ན་ཤི་མ་རེད། ཡང་ན་ག་ཤེད་ཀྱི་བར་དུ་བསྡད་ན་ཤི་མ་རེད། དེ་ཡིན་དུས་དུས་ལ་ངེས་པ་མེད་པ་ཡིན་དུས་ངེས་པར་དུ་སྐྲག་དགོས་པ་ཞིག་རེད་ཟེར། དུས་ལ་ངེས་པ་མེད་པ་ཡིན་པའི་ཕྱིར་རེད་གསུངས་པ་རྟགས་ཀུན་དང་། བདག་རྟག་སྙམ་དུ་སེམས་ན་ནི། ནམ་ཞིག་དུས་ན་འཆི་བདག་གིས། ཁྱོད་ལ་གནོད་པ་བྱེད་པར་འགྱུར། ད་འདི་འདྲའི་དུས་ལ་ངེས་པ་ཡོད་མ་རེད་བསམ་བསྡད་བསྡད་པ་ཡིན་ན། ཨ་ནི་འཆི་བདག་གིས་ཁོ་མ་ངེས་པ་ཡིན་དུས། མ་ངེས་པ་ཡིན་དུས་ནམ་ཞིག་ཧོབ་ཏེ་ཁ་ཨ་ནི་ཤི་འགྲོ་ཉེན་ཁ་ཡོད་རེད། ཤི་མྱོང་བ་ཧ་གོ་མ་རེད། ད་ང་དུས་ལ་ངེས་པ་ག་དུས་ཤི་ན་གང་ཤེས་ས་འདི་འདྲའི་ཅིག་བསྡད་བསྡད་དུས་ཨ་ནི། ཉི་མ་གཅིག་ལ་ཤི་མི་ཡོང་བསམ་གྱིན་ཤི་འགྲོ་གི་རེད། མི་ཚང་མ་ཤི་ཡོང་བསམ་བསམ་ཡོད་མ་རེད། ད་ཕལ་ཆེ་བ་གི་ད་ང་གཅིག་མ་འོངས་པ་ད་རུང་ཏོག་ཙམ་བསྡད་གི་རེད་བསམ་གྲ་སྒྲིག་བྱས་དེ་འདྲ་བྱས་ལས་ཀ་ལས་ལས་བཞིན་པ་ཤི་འགྲོ་གི་འདུག་ལས་ཀ་ལས་བཞིན་པ། མ་འོངས་སོ་སོ་གི་གཅིག་འཚོ་བ་གཅིག་ཡག་པོ་བཟོ་དགོས་བསམ་དེ་འདྲའི་གི་པེ་ཤག་འདྲ་བོ་གཅིག་ཆེད་དུ་རྒྱུག་བཞིན་པའི་སྐབས་སུ་ཨ་ནི་ཤི་འགྲོ་གི་ཡོད་རེད། ལས་ཀ་ལས་བཞིན་པའི་སྐབས་སུ། འོ་དེ་ཡིན་དུས་ཤི་ག་དུས་ཤི་ཧ་མ་གོ་བའི་རྒྱུ་མཚན་རེད་བ། ཧ་གོ་ན་ད་ང་ཤི་གི་རེད་བསམ་ན་དེ་ལས་ཀ་ལས་མཚམས་འདྲ་བོ་བཞག་ཆོས་འདྲ་བོ་སྒྲུབ་ཅིག་ཤི་རྒྱུར་གྲ་སྒྲིག་བྱེད་དགོས། ཤི་རྒྱུར་གྲ་སྒྲིག་རྩ་ནས་བྱེད་ལོང་མེད་པ་ཤི་འགྲོ་གི་རེད། མང་ཆེ་བ་ཞིག་ཨང་དེ་བཤད་གི་རེད། ཤི་ཡ་ལ། ནམ་ཞིག་དུས་ན་འཆི་བདག་གིས། ཁྱོད་ལ་གནོད་པ་བྱེད་པ་ནི། འདི་སྲིན་པོ་ཅིག་གིས་དཔེ་བཞག་འདུག་བསམ་སོང་། ད་ཡག་པོ་ཅིག་དྲན་མ་སོང་སྟེ། ག་རེ་རེད་ཟེར་ན་གནའ་སྔ་མོ་དེ་འདྲ་ཡོད་ཟེར་ར། ལུང་པ་ཁ་ཤས་ཀྱི་ནང་ལ། སྲིན་པོ་དེ་འདྲ་ལ་ཤ་ཁྲལ་སྤྲད་དགོས་རེད་ཟེར། ཤ་ཁྲལ་སྤྲད་དགོས་རེད། ཨ་ནི། མི་རེ་རེ་བཞིན་དུ་ད་གྲོང་པ་རེ་རེ་གི་ནང་ལོ་རེ་རེ་ལ་མི་རེ་རེ་སྤྲད་དགོས་རེད། མི་རེ་རེ་བཞིན་སྤྲད་དགོས་ན་རི་མོ་ཅན་དེ་ཁོང་ར་ད་རི་མོ་ཅན་དེ་ད་ཁོང་ཁོ་པ་ར་ང་ཚོ་གི་ནང་དུ་ཉི་མ་གཅིག་ལ་ད་སྤྲད་དགོས་པ་ཡིན་པ་རེད། དེ་འདྲ་བྱེད་དུས་ཁོ་ནམ་ཞིག་ཚེ་ན་ཁྱོད་རང་ངེས་པ་མེད་ན་སླེབས་ཡིན་པ་རེད་ཟེར། ཤི་བ་རི་མོ་འདྲ་བོ་དེ་ཤི་བ་གི་རི་མོ་དེ་ཡོད་པ་རེད། ཁྱོད་ལ་གནོད་པ་བྱེད་པར་འགྱུར་ཟེར། ད་ཡང་འདི་རེད་བསམ་ད། ད་ཤི་བ་ཟེར་དུས་དེ་མི་སྤྱིར་བཏང་སྐྲག་མཁན་ཡོད་ཟེར་བ། ཡང་ཤི་བ་ལ་མི་སྐྲག་མཁན་ཡོད་རེད། ག་རེ་ཟེར་ན་མི་དཔའ་བོ་དེ་འདྲ། མི་དཔའ་བོ་དེ་འདྲ་གིས་ཤི་བར་སྐྲག་མ་རེད། ཁོ་ག་རེ་རེད་ཟེར་ན་དམག་གི་ནང་འགྲོ་ན་དཔེ་ཤི་ཡ་ལ་མི་འཛེམ་ནས་འགྲོ་ནས་ཤི་འགྲོ་གི་ཡོད་རེད་བ། ད་ཁ་ཤས་དེ་འདྲ་འདུག་ཡང་ན་མ་འོངས་པའི་གི་རྒྱུ་དཔལ་འབྱོར་དེ་འདྲའི་གི་ཆེད་དུ་ཨ་ནི་མི་གི་པེ་ཤག་སྤྲད་འོང་གི་དེའི་ཆེད་དུ་སོ་སོ་གི་སྲོག་བློས་བཏང་ནས་འབངས་ཁུར་ནས་དེ་ཤི་འགྲོ་གི་འདུག་ཁ་ཤས་ཤི་ནས་རང་ཤི་རྒྱག་ནས་དེ་སླེབས་འོང་གི་འདུག་དེ་ཚོ་ཁོ་ཚོ་རང་གི་ཤི་རྒྱུ་ལ་མི་སྐྲག་ནས་གཟུགས་པོ་གི་དེ་ནི་དཔེ་བློས་བཏང་ནས། མ་འོངས་པ་ད་ཁོ་ག་རེ་ལྟ་གི་ཡོད། ཁོས་ལྟ་ཡ་ལ་མ་འོངས་པ་ལ་ཁོ་མི་དཔའ་བོ་རེད་ཟེར་སྐད་གྲགས་ཆེན་པོ་ཡོང་ཡ། ཨ་ནི་ཡང་ན་ཅིག་རྒྱུ་དཔལ་འབྱོར་འདྲ་བོ་ཞིག་ཐོབ་ཡ། དེ་འདྲའི་གི་ཆེད་དུ་ད་སོ་སོ་གི་ཤི་རྒྱུ་ལ་མི་སྐྲག་ནས་རང་སླེབས་འོང་གི་ཡོད་ལ། ད་གང་ལྟར་ཅིག་ཕ་གི་སོ་སོ་མི་དགའ་ས་དགྲ་བོ་ཡོད་ས་ཕྱོགས་དེ་ལ་གནོད་པ་བྱེད་པའི་ཆེད་དུ། དམག་འདྲ་བོ་ཡིན་ན་ད་དམག་ཕ་གི་དགྲ་ཚོང་གཏོར་དགོས་ཀྱི་ཡོད་ན་དེ་གཏོར་ས་གི་ཕྱོགས་དེར་དེ་ནི་འབངས་འདྲ་བོ་ཁུར་ནས་སོ་སོ་སྲོག་བློས་བཏང་ནས་འགྲོ་གི་ཡོད་ར་ཕ་གི། འོ་དེ་འདྲའི་གི་ད་ཤི་བ་མི་སྐྲག་མཁན་ཡོད་རེད་ཟེར་བ། ཤི་བ་ལ་དེ་ཙམ་ཡིན་ན་ཡང་དཔའ་བོ་དེ་ཚོ་ཤི་བ་ལ་སྐྲག་གི་མ་རེད། དེ་འདྲའི་བསམ་པ་ཡིན་ན་ཟེར་གི་རེད། ད་འདི་ཟེར་གི་ཡོད་རེད་ད། མ་འོངས་པ་ཡི་དོན་ལྟ་ཞིང་། གསོན་པ་ཟད་པ་མ་ཡིན་ན། གསོན་པ་ཟད་པ་མ་ཡིན་ན། བདག་ཉིད་མཚུངས་ལ་བདག་ཉིད་ཀྱི། རྣམ་དཔྱོད་ལྡན་ཞེས་སུ་ཞིག་སྨྲ། ད་དེ་དུས་ཚོད་དེ་སྤྱིར་བཏང་བྱས་ན་བསམ་བློ་བཏང་སྟངས་དེ་མི་ལྐུགས་པ་རེད། མི་ལྐུགས་པ་རུ་བསམ་བློ་བཏང་སྟངས་རེད་བ། མི་རྣམ་དཔྱོད་ལྡན་པ་ཟེར་གྱི་དེ་བསམ་བློ་བཏང་ཤེས་མཁན་གྱི་བསམ་བློ་བཏང་མཁན་ཞིག་མ་རེད། ཁོས་ག་རེ་བསམ་བློ་བཏང་གི་རེད། མ་འོངས་པ་ཡི་དོན་ལྟ་ཞིང་། མ་འོངས་པ་ལ་ང་ལ་སྐད་གྲགས་ཆེན་པོ་ཅིག་དང་རྒྱུ་ཞིག་ཐོབ་ཀྱི་རེད་བསམ་ནས་ཨ་ནི་སྲོག་བློས་བཏང་གི་ཡོད་རེད་བ། ད་སྲོག་བློས་བཏང་བ་ཡིན་ན་མ་འོངས་པ་སྐེ་རགས་དེ་སུ་ལ་ཐོབ་དགོས། ཁོ་ཤི་ཚར་རེད། ཁོ་ཤི་ཚར་རེད། ཨ་ནི་ཁོ་ལ་ཁོ་སྐེ་རགས་ཐོབ་ས་ཞིག་ག་རེ་གཟུགས་པོ་སོ་སོ་ཡོད་མ་རེད་བ། མེ་ལ་བསྲེགས་ཚར་ན་བཏང་བཏང་སྐེ་རགས་ཟེར་རྒྱུ་དེ་སུ་ལ་ཐོབ་དགོས་རེད། ཁོ་ཤི་ཚར་རེད། གཉིས་པ་དེ་པེ་ཤག་རག་གི་ཡོད་ན་པེ་ཤག་དེ་སུ་ལ་ཐོབ་དགོས་རེད། ཁོ་ཟ་ཡ་ཁོ་ནི་ཤི་ཚར་རེད། འོ་དེ་ཟེར། མ་འོངས་པ་ཡི་དོན་ལྟ་ཞིང་གསོན་པ་ཟད་པ་མ་ཡིན་ན། གསོན་པ་ཟེར་དུས། གསོན་པ་ནི་གསོན་པ་ད་ལྟ་ཚེ་འདི་གསོན་པ་ལ། ཨ་ནི་ཟད་པ་ལ་འཇིགས་པ་མ་ཡིན་ཞེ་ན། མ་འོངས་པ་ལ་དོན་བསྟན་ནས་ཚེ་འདི་གསོན་པ་ལ་གསོན་པ་ཟད་པ་ལ་མ་ཡིན་ཟེར་ན། གསོན་པ་ཟད་པ་དེ་སོ་སོ་གི་ལུས་དེ་ཤི་བ་ལ། ཤི་བ་ལ་འཇིགས་པ་མ་ཡིན། དེ་འདྲས་བཤད་ན། མ་ཡིན་ན། བདག་ཉིད་འཚོང་བ་བདག་ཉིད་ཀྱིས། ད་རང་ཉིད་རང་ཉིད་ཀྱིས་འཚོང་བ་རེད། རང་ཉིད་རང་ཉིད་ཀྱིས་ཚོང་བརྒྱབ་པ་དེ་གཅིག་པ་རེད། རང་ཉིད་རང་ཉིད་གཏམ་དང་སྙན་གྲགས་ཀྱི་ཆེད་དུ་རང་ཉིད་གཟུགས་པོ་དེ་བཙོངས་བཞག་པ་རེད། བཙོངས་ནས་ཤི་བ་རེད། ད་ཁ་ཅིག་དེ་ག་རང་རེད། ཁ་ཅིག་པེ་ཤག་སྤྲད་ནས་དེ་རང་མི་ཅན་ཤི་མཁན་ཚོ་པེ་ཤག་གི་ཆེད་དུ་སོ་སོ་གཟུགས་པོ་དེ་ཕར་བཙོངས་བཞག་པ་རེད། སོ་སོ་སོ་གི་གཟུགས་པོ་དེ་སོ་སོ་སོ་ཕར་བཙོངས་བཞག་པ། ཚོང་བྱེད་བྱེད། བདག་ཉིད་འཚོང་བ་བདག་ཉིད་ནི། བདག་ཉིད་འཚོང་བ་བདག་ཉིད་བདག་ཉིད་ཀྱིས་ཚོང་བྱེད་མཁན་དེ་རྣམ་དཔྱོད་ལྡན་ཞིག་སུ་ཞིག་ན། དེ་རྣམ་དཔྱོད་དང་ལྡན་པ་མཁས་པ་ཡིན་པ་སུ་ཞིག་ན་དེ་ན་མི་རིགས་ཞིག་འོ་དེ་གསུངས་པ་རེད། ད་འདི་དེ་གསུངས་རེད་ད། བྲམ་ཟེ་དགེ་བསྐོས་གཉིས་ལ་སྤུ་གུ་གསུམ་ཡོད་རེད། ཁོ་སྐྱོ་པོ་ཡིན་ཟེར་ར་ཁོ་ཚོ། ད་སྤུ་གུ་གཅིག་བཙོང་དགོས་འདུག་ཟེར་ནས། སྤུ་གུ་གཅིག་བཙོང་ནས་ཁོ་ཚོ་ལ་པེ་ཤག་ལེན་ཡ་ཆེད་དུ། དེ་བྱེད་དུས་ཚོང་པ་གཅིག་ལ་སྤུ་གུ་གཅིག་བཙོང་ཡ་བྱས་ནས་དེ་ནས་ཚོང་པ་དེ་སླེབས་འོང་རེད། ཚོང་པ་དེ་སླེབས་འོང་དུས་དེ་ནས་ཨ་མ་དེ་གིས་སྤུ་གུ་ཆུང་བ་དེ་བཟུང་བཞག་པ་རེད། ཨ་ཕ་དེ་གིས་སྤུ་གུ་ཆེ་ཡ་དེ་བཟུང་རེད། སྤུ་གུ་དཀྱིལ་མ་དེ་བཟུང་ཁ་མ་རག་ཡ་ཟེར་ར། སྤུ་གུ་དཀྱིལ་མ་དེ་གིས་ད་ང་བཙོང་དགོས་ཡིན་ས་རེད་བསམ་ནས། ང་འགྲོ་དགོས་ཡིན་ཟེར་ཏེ་ཁོ་རང་བཙོང་དགོས་རེད་ཟེར་ཁོ་རང་འགྲོ་བ་རེད་ཟེར། དངོས་གནས་བྱས་ན་ད་དེ་རྣམ་དཔྱོད་ལྡན་པ་རིག་པ་ཡོད་མཁན་ཅིག་ཡོད་ན་སོ་སོ་གཡོག་པོ་འགྲོ་མ་དགོས་པའི་ཐབས་ཤེས་ཅིག་བཏང་དགོས་ཀྱི་རེད་ཟེར། བཙོང་མ་དགོས་པ་ཅིག་ཁོ་གི་དེ་མ་ཤེས། ད་ནི་ང་འགྲོ་དགོས་རེད་ཟེར། ཁོ་རང་ཁོ་རང་གི་ད་ཁོ་རང་ཁོ་རང་གི་དེ་བཙོང་བཞག་པ་རེད་ཟེར། འོ་དེ་དང་ལྡན་པ་དེ་ནང་བཞིན་རང་ཉིད་རང་ཉིད་ཀྱི་དཔེར་ན་དཔའ་བོ་ཡིན་ཟེར་ཅིག་འགྲོ་ནས་གཏམ་དང་སྙན་གྲགས་ཀྱི་ཆེད་དུ་གཟུགས་པོ་བཙོང་བ་ཡིན་ན་དེ་དང་གཅིག་པ་རེད་ཟེར། རྣམ་དཔྱོད་ལྡན་པ་སུ་ཞིག་ན། ཡང་འདི་ལ་ཚོང་པ་གི་སྤུ་གུ་ཞིག་ཡོད་རེད་ཟེར། ཚོང་པ་སྤུ་གུ་དེ་གིས་ད་ཁོ་རྒྱུ་ཆེན་པོ་རེད་བ། རྒྱུ་ཡོད་དུས། དེ་ནི་སོ་སོ་གཏམ་དང་སྙན་གྲགས་དང་སྐྱིད་པོ་དང་ད་དེང་སང་ཡིན་ན་པཱ་ལགས་ཁྲི་སི་ཡོད་རེད་བ། དེ་འདྲས་ཀྱི་ཆེད་དུ་དེ་ནི་གྲོགས་པོ་མང་པོ་བསྒྲིགས། དེ་ནི་རྒྱུ་གང་ཡོད་པ་ཚང་མ་སྤྲད་བཞག་གི་རེད། ཁོ་ཕ་ལྟོ་བཞག་གི་རེད། ལྟོ་བཞག་ཚུར་ཡོང་སྒོ་གང་ཡང་ཡོད་མ་རེད། ཁོ་ཚུར་ཡོང་སྒོ་གང་ཡང་ཡོད་མ་རེད། ཕ་ལྟོ་ཡ་སྐྱིད་པོ་རེད། ཁོ་རང་དཔེ་དེ་གཏམ་དང་སྙན་གྲགས་འདྲ་བོ་ཞིག་དཔེ་སྐྱིད་པོ་འདྲ་བོ་ཞིག་ཆེད་དུ་མ་འོངས་པ་ལ་བསམ་བློ་བཏང་། ཁོ་སྐྱིད་པོ་མ་འོངས་པ་སྐྱིད་པོ་ཡོང་གི་ཆེད་བཏང་གི་ཡོད་རེད། ཡིན་ན་ཡང་པེ་ཤག་རྫོགས་སོང་། པེ་ཤག་རྫོགས་ཚར་དུས། པེ་ཤག་རྫོགས་ཚར་དུས་དེ་ནི་ཁོ་ལ་སུ་གཅིག་གིས་ཡ་བྱེད་ཀྱི་ཡོད་མ་རེད། དེ་སོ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 ་གིས་མེད་པ་བཟོ་བཞག་རེད། ད་མ་འོངས་པ་ལ་ཁོ་ལ་བཏང་ཡོད་མ་རེད། རྒྱུ་མེད་སྤྲང་པོ་ཆགས་ཚར་རེད། ད་མ་འོངས་པ་ཁོ་པེ་ཤག་ཡོད་དུས་པེ་ཤག་ལྟོགས་ནས་ཞེ་པོ་ཞིག་ཡིན་ནས་ཁོ་མ་འོངས་པ་སྐད་གྲགས་ཆེན་པོ་འགྲོ་རེད་བསམ་གཅིག་ལྟོགས་དེ་རེད། ཁོ་བོང་བུ་བཏོན་བོང་བུ་བཏོན་ཚར་སྐད་གྲགས་ག་ཡོད་དེ་ཁོ་སྤྲང་པོ་ཆགས་ཚར། ད་རྩ་ནས་གང་ཡང་མེད་པ་ཆགས་ཚར། འོ་དེ་འདྲ་བྱེད་དུས་མ་འོངས་པ་གི་འདང་རྒྱག་ཡ་དེ་དོན་དག་མེད་པ་ཅིག་རེད་བ། ཁེ་བཟང་མེད་པའི་གི་ཅིག་ལ་ཨ་ནི་ད་ལྟ་ལས་ཀ་བྱེད་པ་ཡིན་ན། ད་དེ་ལྐུགས་པ་གི་ལས་ཀ། མ་འོངས་པ་ཁེ་བཟང་རྩ་ནས་མེད་པ་ཅིག་ད་ལྟ་ལ་དཔེ་དེ་ག་ཟེར་གི་རེད། འགྲོ་སོང་ཚང་མ་ད་ལྟ་བ་དེ་ལ་ཕར་བཏང་། དུས་ཚོད་ཚང་མ་དེ་ལ་ཕར་བཏང་། ཐ་ན་ལུས་ཡིན་ན་ཡང་དེའི་ཐོག་ལ་ཕར་བཏང་། དེ་མ་འོངས་པ་ཁེ་ཕན་གང་ཡང་ལྟ་ཡ་མེད་པ་ཞིག་དེ་འདྲ་བྱས་པ་ཡིན་ན། འོ་ད་དེ་མི་ལྐུགས་པ་ཟེར་གྱི་དེ་རེད་ཟེར། མ་འོངས་པ་དེ་ཟེར་གྱི་རང་། རྣམ་དཔྱོད་ལྡན་པ་སུ་ཞིག་ན། བདག་ཉིད་གཏའ་མར་བཞག་བྱས་ནས། བདེ་བ་ཅི་ཡི་ཕྱིར་ན་བྱེད། ངེས་པར་ཆོས་རྣམས་ཁས་བླངས་ལྟར། བདག་ལ་འདོད་ཆགས་བྲལ་བ་ཟེར། ད་འདི་ཟེར་གྱི་རེད། འོ་ན་ཡ་རེད། ད་སོ་སོ་གི་སྲོག་གི་ཆེད་དུ་ཡང་། དེ་ནི་མ་འོངས་པ་ལ་དོན་དག་ནི་གཟུགས་པོ་བཙོང་བ་ཡང་ཡག་པོ་མ་རེད། དེ་རྣམ་དཔྱོད་ལྡན་པ་མ་རེད། སོ་སོ་གཟུགས་པོ་སྲུང་དགོས་ཀྱི་རེད། སྲོག་སྲུང་དགོས་ཀྱི་རེད་ལབ་ཀྱི་ཡོད་ན། འོ་ན་གཟུགས་པོ་སྲུང་བའི་ཆེད་དུ་སྡིག་པ་བྱས་ན་འགྲིག་གི་རེད་པས་ཟེར་བ། སྡིག་པ་བྱས། ཨ་ནི་གཟུགས་པོ་སྲུང་བའི་ཆེད་དུ་གཞན་མ་ལ་རྐུ་མ་རྒྱག་ཡ་དང་། དེ་ནི་རྒྱུ་བཟོ་མི་ལ་མགོ་སྐོར་གཏོང་དེ་གི་རྒྱུ་མང་པོ་ཐོབ་སོང་ན་སོ་སོ་གཟུགས་པོ་ད་ཅིག་འཕྲོད་བསྟེན་བྱས་ནས་པེ་ཤག་མང་པོ་རག་ན། གཟུགས་པོ་ཏོག་ཙམ་ཅིག་སྲུང་ཡ་གི་ཆེད་དུ་ཡོང་གི་ཡོད་རེད་བ། གཟུགས་པོ། དེ་བྱེད་དུས་ཨ་ནི་ལུས་སྲུང་བའི་གི་ཆེད་དུ་སྡིག་པ་བྱས་ན་ཡང་འགྲིག་གི་རེད་པས། དེ་འདྲའི་ལབ་པ་དེ་འདྲའི་བསམ་པ་ཡིན་ན། དེ་བསམ་པ་ཡིན་ན་ཟེར་གི་རེད། ད་དེ་ཟེར། བདག་ཉིད་གཏའ་མར་བཞག་བྱས་ནས། སྡིག་ལས་ཅིའི་ཕྱིར་ན་བྱེད་ཟེར། ད་དེ་སྡིག་པ་བྱས་པ་ཡིན་ན་ཁྱོད་རང་དེ་འདྲའི་ཁྱོད་གཏའ་མ་བཞག་བྱས་རེད་ཟེར། གཏའ་མ་ད་ག་རེ་ཟེར་ན། སྡིག་པ་བྱས་ན་བདག་ཉིད་བདག་གི་མགོན་ཡིན་ཏེ་བདག་ཉིད་བདག་གི་དགྲ་ཡིན་ཟེར་རོ། ལེགས་དང་ཉེས་པ་བྱས་པ་ལ་བདག་ཉིད་བདག་གི་དཔང་པོ་ཡིན་ཟེར། ང་རང་གིས་སྡིག་པ་བྱས་པ་དེ་ང་རང་གིས་དཔང་པོ་བསྡད་དགོས་ཀྱི་རེད་ད། ང་རང་དཔང་པོ་བསྡད་ནས་དཔང་པོ་ཟེར་ཧ་གོ་དགོས་རོགས། དཔང་པོ་ཟེར་ན་བུ་ལོན་འདྲ་བོ་ཞིག་གཡར་ན་ད་དེ་ཕར་གཞུག་མ་སྤྲད་ཀྱི་ཡིན་ཟེར་ནས་མི་གཅིག་ཁས་ལེན་མཁན་ཞིག་དགོས་ཀྱི་རེད་བ། དེ་ག་ནང་བཞིན་ངས་ད་ལྟ་སྡིག་པ་བྱས་ན་སྡིག་པ་དེ་གི་རྣམ་སྨིན་གྱི་འབྲས་བུ་དེ་ངས་ཀྱིས་མྱོང་གི་ཡིན་ཟེར་དཔང་པོ་དེ་ང་རང་བསྡད་ཀྱི་ཡོད་ད། དགེ་བ་བྱས་ན་དགེ་བ་བྱེད་མཁན་གྱི་དཔང་པོ་དེ་ང་རང་བསྡད་ཀྱི་ཡོད། དེ་ཡིན་དུས་ད་ཁྱོད་རང་གིས་སྡིག་པ་བྱས་ན་མ་འོངས་པར་སྡུག་བསྔལ་ཡོང་བ་དེ་དཔང་པོ་དེ་ཁྱོད་རང་བསྡད་ཡོད་རེད། བདག་ཉིད་གཏའ་མ་བཞག་བྱས། ཁྱོད་རང་གཏའ་མ་བཞག་གཏའ་མ་བཞག་ཟེར་ན་ཧ་གོ་གི་རེད་བ། གཏའ་མ་བཞག་ཟེར་ན། གཏའ་མ་བཞག་ཟེར་ན་པེ་ཤག་མང་པོ་ཕ་གིར་ཚུར་གཡར་ན། ད་གཡར་རོགས་མ་བྱས་ན་ཁོ་པེ་ཤག་མེད། ང་ལ་པེ་ཤག་མེད་པ་བྱེད་རོགས། ང་ལ་གསེར་རྡོག་རྡོག་ཅིག་ཡོད་ན། གསེར་རྡོག་རྡོག་ཅིག་ཡོད་ན་སྦས་ནང་གསེར་དེ་ཕར་བཞག་པེ་ཤག་གཡར་རོགས་བྱོས། པེ་ཤག་ལས་གསེར་དེ་གོང་ཆེ་ཡ་ཟེར་རེད་ད། པེ་ཤག་སྒོར་འབུམ་གཅིག་ཡོད་ན་གསེར་དེ་སྒོར་འབུམ་གཉིས་གསུམ་ཅིག་ཁུག་གི་ཡོད་ན་ད་གསེར་དེ་ཕར་བཞག་པེ་ཤག་ཚུར་ལེན། ད་གཞུག་མ་ངས་པེ་ཤག་དེ་མ་རག་ན་གསེར་དེ་ཁུར་འགྲོ། པེ་ཤག་དེ་ཕར་བུ་ལོན་སྤྲད་སོང་ན་ཨ་ནི་ཚུར་གསེར་སྤྲད་ཀྱི་རེད་བ། དེ་ལ་གཏའ་མ་ཟེར། གཏའ་མ་བཞག་ཟེར། དེར་གཏའ་མ་བཞག་ད་བདག་ཉིད་གཏའ་མ་བཞག་བྱས་ནས་ཟེར་ནས་སྡིག་པ་བྱས་པ་ཡིན་ན། ང་རང་སྡིག་པ་བྱས་པ་ཡིན་ན་ང་རང་གཏའ་མ་བཞག་བྱས་ཡོད། ད་ང་གིས་སྡིག་པ་བྱས་ནས་ད་ཁྱོད་རང་སྡིག་པ་བཞག་སྟེ་ཁྱོད་གཏའ་མ་བསྡད་ནས་གཞུག་མ་སྡུག་བསྔལ་མྱོང་འོང་རེད། ཨ་ནི་ཁྱོད་སྡུག་བསྔལ་སྡིག་པ་དེ་འདྲ་བྱས་སོང་ཨ་ཟེར་ནས་དེ་ནི་ཤི་རྗེས་ཆོས་རྒྱག་གི་ཁོ་དེ་འོང་གི་རེད། ཉོ་ཡིན་རེད། བདག་ཉིད་གཏའ་མ་བཞག་བྱས་ནས། སྡིག་ལས་ཅིའི་ཕྱིར་ན་བྱེད། སྡིག་པའི་ལས་ཀ་ཅིའི་ཕྱིར་ན་བྱེད། ངེས་པར་ཁྱོད་ལ་མཁས་རྣམས་དག། བདག་ལ་འདོད་ཆགས་བྲལ་བར་ཟད། ངེས་པར་དུ་ཁྱོད་ཀྱིས་མཁས་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལྟར་དུ། དེ་ནས་བདག་ལ་འདོད་ཆགས་བྲལ་བ་སྟེ། འདོད་ཆགས་མེད་པ་བྱེད། སྡིག་པ་མེད་པ་བྱེད། དེ་བྱས་ན་ཟད་ཟིན་ཏེ་ཡག་ཤོས་རེད། ཁྱོད་རང་རྒྱུ་མེད་ན་ཡང་སྡིག་པ་མ་བྱས་ན་ཡག་ཤོས་རེད། ག་རེ་ཟེར་ན་སྡིག་པ་བྱས་ན་སོ་སོ་གི་གཏའ་མ་བཞག་བཞག་ཨ་ནི་དེ་གི་ག་རེ་བྱེད་ཀྱི་རེད་ཟེར་ན། སྡུག་བསྔལ་དུ་སོ་སོ་གི་འཁུར་དགོས་ཀྱི་རེད། འོ་དེ་བཤད་ཀྱི་རེད། ད་འདི་དཔེ་འདི་འདྲ་བྱོས་དང་། ཡང་མི་ཚང་སྐྱོ་པོ་ཅིག་མི་ཚང་སྐྱོ་པོ་ཅིག་ལ་ཨ་ནི་སྤུ་གུ་གཅིག་ཡོད་ཡིན་པ་རེད། ཕ་མ་གཉིས། ད་སྤུ་གུ་དེ་བཙོང་དགོས་ཀྱི་འདུག་ཟེར་གི་རེད། སྤུ་གུ་དེ་བཙོང་ཁོ་གཉིས་བཙོང་ན་མ་གཏོགས་ད་ང་གཉིས་འཚོ་གི་ཡོང་ས་མ་རེད། གཞུག་མ་ང་གཉིས་སྤུ་གུ་ད་རུང་སྐྱེ་གི་རེད། ད་སྤུ་གུ་ཁོ་དེ་ཕར་བཙོང་བྱས་ན་ད་རིང་ཡོང་ན་གཞུག་མ་སྤུ་གུ་སྐྱེ་འོང་ན་དེ་སྤུ་གུ་ང་ཚོ་དེ་བདག་པོ་སྤྲད་ན་འགྲིག་གི་འདུག་ཟེར། སྤུ་གུ་ཆེ་ཡ་ཕར་བཙོང་བྱ་དགོས་ཀྱི་འདུག་ཟེར། ད་ཁོ་གཉིས་བཙོང་བྱས་རེད་དེ། ཨ་མ་དེ་གིས་ཐབས་ཤེས་ཅིག་བཏང་རེད། འོ་རེད་ཟེར། ད་ཕ་གི་ཕ་ནི་བུ་ལོན་མང་པོ་ལེན་རེད་བ། བུ་ལོན་མང་པོ་སྤུ་གུ་སྤྲད་ཀྱི་ཟེར་བ། སྤུ་གུ་སྤྲད་ཟེར་མི་དེ་ལ་ད་ཁྱོད་ཕ་གི་སོང་ཟེར། ཕ་གི་སྤུ་གུ་བཙོང་ས་བྱོས་ར་ཁོ་ནང་གཏའ་མ་སྡོད་ཟེར། སྤུ་གུ་ཁྲིད་ཡོང་ཟེར། ངས་སྤུ་གུ་ཁ་ལག་སྤྲད་ཟེར། ཁ་ལག་ཡག་པོ་སྤྲད་དྲོ་སྤྲད་དེ་སྤུ་གུ་ཁྲིད་ཡོང་ལབ། དེ་ཡ་ཟེར་ཁོ་མི་དེ་ཕ་གི་འགྲོ་ར་ངས་ཕར་འགྲོ། སྤུ་གུ་འགྲོ་ཨ་མ་དེ་སྤུ་གུ་དེ་ག་ལེ་ཁྲིད་བྲོས་འགྲོ་ཕ་ས་ཁྱེར་ན་ཁྲིད་སྤུ་གུ་བྲོས་འགྲོ་མི་དེ་ཕ་གི་སྒུག་བསྡད་ར་ད་ཡོང་རོགས་ཡོང་མ་ར་སྤུ་གུ་ཡོང་བ་མ་སྤུ་གུ། དེ་ནས་ཁོ་ཡོང་བ་མེད་ཁོ་གཏའ་མ་རྒྱག་ས་རེད། དེ་མི་ཚང་དེ་གི་བཟུང་ཁྲིད་མི་དེ་ཁྲིད་རྒྱུགས་སོང་མི་དེ་ཁྲིད་མི་དེ་ཕ་གི་མི་དེ་ཁོང་ཁྲིད་སོང་ར་ད། གཡོག་པོ་ཅིག་སྤུ་གུ་དེ་ག་བཙོང་མི་དེ་ཁྲིད་སོང་། འོ་དེ་ནང་བཞིན་ད་ང་རང་གཏའ་མ་བསྡད་ཅིག་བཙོང་གི་ཡིན་ཟེར་ན། ཨ་ནི་ཕ་གི་དེ་ཡོང་རོགས་མ་བྱས་ན་སོ་སོར་ཁྲིད་ཡ་ར་སོ་སོ་འགྲོ་ཡ་རང་ར། སོ་སོ་ཁྲིད་འགྲོ་གི་ར། འོ་དེ་ནང་བཞིན་གྱི་སྡིག་པ་བྱས་པ་ཡིན་ན། སྡིག་པ་བྱས་པ་ཡིན་ན་རང་ཉིད་གཏའ་མ་བསྡད་ཡོད་རེད་ད། རང་ཉིད་གཏའ་མ་བཞག་བཞག་པ་ཡིན་དུས་ཨ་ནི་གཞུག་མ་སྡུག་བསྔལ་དེ་ང་རང་ལ་ཡོང་གི་རེད། ང་རང་ལ་ཡོང་གི་རེད། གཞན་སུ་གཅིག་ལ་སྤྲད་ས་ཡོད་མ་རེད། མི་དེ་ཕ་གི་གཏའ་མ་བསྡད་རེད། ཁོ་སྤུ་གུ་དེ་མ་ཁྲིད་ན་ཁོ་བརྩི་གི་རེད་བ། ཁོ་བརྩི་གི་རེད་མ་གཏོགས་གཞན་སུ་གང་བརྩི་གི་མ་རེད་བ། ཁོ་གི་ཁོ་བཙོང་གི་ཟེར་རེད། འོ་དེ་དེ་གཅིག་པ་རེད། ངེས་པར་ཁྱོད་ལ་མཁས་རྣམས་དག། བདག་ལ་འདོད་ཆགས་མེད་པ། འདོད་ཆགས་བྲལ་བར་ཟད་ཞེས་བྱ། འོ་ད་དེ་ཡན་ཆོད་ཀྱི་དེ་རེད་ད། དེ་ནས་རགས་པ་རྒྱུན་གྱི་མི་རྟག་པ་སྒོམ་ཚུལ། མི་རྟག་པ་སྒོམ་ཚུལ་དེ་ལ་རང་ཉིད་མི་རྟག་པ་སྒོམ་ཚུལ། འཆི་བ་མི་རྟག་པ་དྲན་དགོས་པ། གཞན་འཆི་བ་ལ་མྱ་ངན་བྱེད་མི་རིགས་པ་གཉིས་འདུག་བ། དེ་གི་ནང་ནས་རང་ཉིད་ཤི་དགོས་པ་དྲན་པ་དེ་ལ་རགས་པ་རྒྱུན་མི་རྟག་པ་དང་ཕྲ་བ་སྐད་ཅིག་གི་མི་རྟག་པ་གཉིས་འདུག་བ། དེ་ཡིན་དུས་དེ་རིང་རགས་པ་རྒྱུན་གྱི་མི་རྟག་པ་གི་དོན་དག་དེ་དོན་ཚན་འདྲ་བོ་ལྔ་ཟེར་གྱི་འདུག་དེ་དེ་རིང་གྲུབ་པ་རེད། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། ཞི་དང་ཞི་བའི་ཚོགས་ལ་གྲོལ་བར་ཤོག། བྱང་ཆུབ་སེམས་མཆོག་རབ་བསྟན་པའི་བླ་མའི་བསྟན་པའི་ཤིང་རྟ་རྣམ་དག་རྒྱུ་བ་ཅན། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། མདོ་རྒྱུད་ཀུན་གྱི་རྒྱ་མཚོ་ལས་བྱུང་བའི་གསང་སྔགས་ཡིན།